རྗེས་འཇུག་ག་དང་དབྱངས་སྦྱོར་ཚུལ། ཀ་གི་གུ་ཀི་ག་ཀིག་ཀིག་ཀ་ཞབས་ཀྱུ་ཀུ་ག་ཀུག་ཀུག་ཀ་འགྲེང་བུ་ཀེ་ག་ཀེག་ཀེག་ཀ་ན་རོ་ཀོ་ག་ཀོག་ཀོག་ཀིག་ཀུག་ཀེག་ཀོག་ཁ་གི་གུ་ཁི་ག་ཁིག་ཁིག་ཁ་ཞབས་ཀྱུ་ཁུ་ག་ཁུག་ཁུག་ཁ་འགྲེང་བུ་ཁེ་ག་ཁེག་ཁེག་ཁ་ན་རོ་ཁོ་ག་ཁོག་ཁོག་ཁིག་ཁུག་ཁེག་ཁོག་ག་གི་གུ་གི་ག་གིག་གིག་ག་ཞབས་ཀྱུ་གུ་ག་གུག་གུག་ག་འགྲེང་བུ་གེ་ག་གེག་གེག་ག་ན་རོ་གོ་ག་གོག་གོག་གིག་གུག་གེག་གོག་ང་གི་གུ་ངི་ག་ངིག་ངིག་ང་ཞབས་ཀྱུ་ངུ་ག་ངུག་ངུག་ང་འགྲེང་བུ་ངེ་ག་ངེག་ངེག་ང་ན་རོ་ངོ་ག་ངོག་ངོག་ངིག་ངུག་ངེག་ངོག་ཅ་གི་གུ་ཅི་ག་ཅིག་ཅིག་ཅ་ཞབས་ཀྱུ་ཅུ་ག་ཅུག་ཅུག་ཅ་འགྲེང་བུ་ཅེ་ག་ཅེག་ཅེག་ཅ་ན་རོ་ཅོ་ག་ཅོག་ཅོག་ཅིག་ཅུག་ཅེག་ཅོག་ཆ་གི་གུ་ཆི་ག་ཆིག་ཆིག་ཆ་ཞབས་ཀྱུ་ཆུ་ག་ཆུག་ཆུག་ཆ་འགྲེང་བུ་ཆེ་ག་ཆེག་ཆེག་ཆ་ན་རོ་ཆོ་ག་ཆོག་ཆོག་ཆིག་ཆུག་ཆེག་ཆོག་ཇ་གི་གུ་ཇི་ག་ཇིག་ཇིག་ཇ་ཞབས་ཀྱུ་ཇུ་ག་ཇུག་ཇུག་ཇ་འགྲེང་བུ་ཇེ་ག་ཇེག་ཇེག་ཇ་ན་རོ་ཇོ་ག་ཇོག་ཇོག་ཇིག་ཇུག་ཇེག་ཇོག་ཉ་གི་གུ་ཉི་ག་ཉིག་ཉིག་ཉ་ཞབས་ཀྱུ་ཉུ་ག་ཉུག་ཉུག་ཉ་འགྲེང་བུ་ཉེ་ག་ཉེག་ཉེག་ཉ་ན་རོ་ཉོ་ག་ཉོག་ཉོག་ཉིག་ཉུག་ཉེག་ཉོག་ཏ་གི་གུ་ཏི་ག་ཏིག་ཏིག་ཏ་ཞབས་ཀྱུ་ཏུ་ག་ཏུག་ཏུག་ཏ་འགྲེང་བུ་ཏེ་ག་ཏེག་ཏེག་ཏ་ན་རོ་ཏོ་ག་ཏོག་ཏོག་ཏིག་ཏུག་ཏེག་ཏོག་ཐ་གི་གུ་ཐི་ག་ཐིག་ཐིག་ཐ་ཞབས་ཀྱུ་ཐུ་ག་ཐུག་ཐུག་ཐ་འགྲེང་བུ་ཐེ་ག་ཐེག་ཐེག་ཐ་ན་རོ་ཐོ་ག་ཐོག་ཐོག་ཐིག་ཐུག་ཐེག་ཐོག་ད་གི་གུ་དི་ག་དིག་དིག་ད་ཞབས་ཀྱུ་དུ་ག་དུག་དུག་ད་འགྲེང་བུ་དེ་ག་དེག་དེག་ད་ན་རོ་དོ་ག་དོག་དོག་དིག་དུག་དེག་དོག་ན་གི་གུ་ནི་ག་ནིག་ནིག་ན་ཞབས་ཀྱུ་ནུ་ག་ནུག་ནུག་ན་འགྲེང་བུ་ནེ་ག་ནེག་ནེག་ན་ན་རོ་ནོ་ག་ནོག་ནོག་ནིག་ནུག་ནེག་ནོག་པ་གི་གུ་པི་ག་པིག་པིག་པ་ཞབས་ཀྱུ་པུ་ག་པུག་པུག་པ་འགྲེང་བུ་པེ་ག་པེག་པེག་པ་ན་རོ་པོ་ག་པོག་པོག་པིག་པུག་པེག་པོག་ཕ་གི་གུ་ཕི་ག་ཕིག་ཕིག་ཕ་ཞབས་ཀྱུ་ཕུ་ག་ཕུག་ཕུག་ཕ་འགྲེང་བུ་ཕེ་ག་ཕེག་ཕེག་ཕ་ན་རོ་ཕོ་ག་ཕོག་ཕོག་ཕིག་ཕུག་ཕེག་ཕོག་བ་གི་གུ་བི་ག་བིག་བིག་བ་ཞབས་ཀྱུ་བུ་ག་བུག་བུག་བ་འགྲེང་བུ་བེ་ག་བེག་བེག་བ་ན་རོ་བོ་ག་བོག་བོག་བིག་བུག་བེག་བོག་མ་གི་གུ་མི་ག་མིག་ མིག། མ་ཞབས་ཀྱུ་མུ་ག་མུག། མུག། མ་འགྲེང་བུ་མེ་ག་མེག། མེག། མ་ན་རོ་མོ་ག་མོག། མོག། མིག་མུག་མེག་མོག། ཙ་གི་གུ་ཙི་ག་ཙིག། ཙིག། ཙ་ཞབས་ཀྱུ་ཙུ་ག་ཙུག། ཙུག། ཙ་འགྲེང་བུ་ཙེ་ག་ཙེག། ཙེག། ཙ་ན་རོ་ཙོ་ག་ཙོག། ཙོག། ཙིག་ཙུག་ཙེག་ཙོག། ཚ་གི་གུ་ཚི་ག་ཚིག། ཚིག། ཚ་ཞབས་ཀྱུ་ཚུ་ག་ཚུག། ཚུག། ཚ་འགྲེང་བུ་ཚེ་ག་ཚེག། ཚེག། ཚ་ན་རོ་ཚོ་ག་ཚོག། ཚོག། ཚིག་ཚུག་ཚེག་ཚོག། ཛ་གི་གུ་ཛི་ག་ཛིག། ཛིག། ཛ་ཞབས་ཀྱུ་ཛུ་ག་ཛུག། ཛུག། ཛ་འགྲེང་བུ་ཛེ་ག་ཛེག། ཛེག། ཛ་ན་རོ་ཛོ་ག་ཛོག། ཛོག། ཛིག་ཛུག་ཛེག་ཛོག། ཝ་གི་གུ་ཝི་ག་ཝིག། ཝིག། ཝ་ཞབས་ཀྱུ་ཝུ་ག་ཝུག། ཝུག། ཝ་འགྲེང་བུ་ཝེ་ག་ཝེག། ཝེག། ཝ་ན་རོ་ཝོ་ག་ཝོག། ཝོག། ཝིག་ཝུག་ཝེག་ཝོག། ཞ་གི་གུ་ཞི་ག་ཞིག། ཞིག། ཞ་ཞབས་ཀྱུ་ཞུ་ག་ཞུག། ཞུག། ཞ་འགྲེང་བུ་ཞེ་ག་ཞེག། ཞེག། ཞ་ན་རོ་ཞོ་ག་ཞོག། ཞོག། ཞིག་ཞུག་ཞེག་ཞོག། ཟ་གི་གུ་ཟི་ག་ཟིག། ཟིག། ཟ་ཞབས་ཀྱུ་ཟུ་ག་ཟུག། ཟུག། ཟ་འགྲེང་བུ་ཟེ་ག་ཟེག། ཟེག། ཟ་ན་རོ་ཟོ་ག་ཟོག། ཟོག། ཟིག་ཟུག་ཟེག་ཟོག། འ་གི་གུ་འི་ག་འིག། འིག། འ་ཞབས་ཀྱུ་འུ་ག་འུག། འུག། འ་འགྲེང་བུ་འེ་ག་འེག། འེག། འ་ན་རོ་འོ་ག་འོག། འོག། འིག་འུག་འེག་འོག། ཡ་གི་གུ་ཡི་ག་ཡིག། ཡིག། ཡ་ཞབས་ཀྱུ་ཡུ་ག་ཡུག། ཡུག། ཡ་འགྲེང་བུ་ཡེ་ག་ཡེག། ཡེག། ཡ་ན་རོ་ཡོ་ག་ཡོག། ཡོག། ཡིག་ཡུག་ཡེག་ཡོག། ར་གི་གུ་རི་ག་རིག། རིག། ར་ཞབས་ཀྱུ་རུ་ག་རུག། རུག། ར་འགྲེང་བུ་རེ་ག་རེག། རེག། ར་ན་རོ་རོ་ག་རོག། རོག། རིག་རུག་རེག་རོག། ལ་གི་གུ་ལི་ག་ལིག། ལིག། ལ་ཞབས་ཀྱུ་ལུ་ག་ལུག། ལུག། ལ་འགྲེང་བུ་ལེ་ག་ལེག། ལེག། ལ་ན་རོ་ལོ་ག་ལོག། ལོག། ལིག་ལུག་ལེག་ལོག། ཤ་གི་གུ་ཤི་ག་ཤིག། ཤིག། ཤ་ཞབས་ཀྱུ་ཤུ་ག་ཤུག། ཤུག། ཤ་འགྲེང་བུ་ཤེ་ག་ཤེག། ཤེག། ཤ་ན་རོ་ཤོ་ག་ཤོག། ཤོག། ཤིག་ཤུག་ཤེག་ཤོག། ས་གི་གུ་སི་ག་སིག། སིག། ས་ཞབས་ཀྱུ་སུ་ག་སུག། སུག། ས་འགྲེང་བུ་སེ་ག་སེག། སེག། ས་ན་རོ་སོ་ག་སོག། སོག། སིག་སུག་སེག་སོག། ཧ་གི་གུ་ཧི་ག་ཧིག། ཧིག། ཧ་ཞབས་ཀྱུ་ཧུ་ག་ཧུག། ཧུག། ཧ་འགྲེང་བུ་ཧེ་ག་ཧེག། ཧེག། ཧ་ན་རོ་ཧོ་ག་ཧོག། ཧོག། ཧིག་ཧུག་ཧེག་ཧོག། ཨ་གི་གུ་ཨི་ག་ཨིག། ཨིག། ཨ་ཞབས་ཀྱུ་ཨུ་ག་ཨུག། ཨུག། ཨ་འགྲེང་བུ་ཨེ་ག་ཨེག། ཨེག། ཨ་ན་རོ་ཨོ་ག་ཨོག། ཨོག། ཨིག་ཨུག་ཨེག་ཨོག། ང་ཚོའི་YouTube channel ལ་གསར་ཡིན་ན་like, share, subscribe བྱས་དྲན་པ་མ་བརྗེད་གནང་།